བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་སུ་རྩིས་ཀྱི་ཆོས་དུ་ཆོས་ནས་ད་གཞུག་གུ་ད་ལ། ད་ག་རེ་ཟེར་དགོས་རེད། བོད་གཞུང་གི་སྐབས་དེ་དུས་ཆུ་བཞི་སྒང་དྲུག་ཟློས་གར་ཚོགས་པ་དེ་གཏོར་ཡ་ལ་ཡ་འབུམ་54འགྲོ་སོང་བཏང་ཚར་འདུག་ལབ་གི་འདུག་རྒྱ་གར་སྒོར་འབུམ་54། ཨ་ནི་འབུམ་54གི་ནང་ལོགས་ལ་ཡ་འབུམ་26ལ་བིལ་བཏོན་ཡ་འདུག་ས། བིལ། ཨོ་བིལ་བཏོན་ཡ་ཡོད་རེད་ས། དེ་ནི་གཞན་པ་དེ་ཚོར་བིལ་བཏོན་ཡ་ཡོད་མ་རེད་ས། བྱས་ཙང་ད་དེ་ཚོ་གཞུག་གུ། ཨ་ནི་རྩིས་ཞིབ་ཚོགས་ཆུང་གི་རྩིས་དཔོན་དེ་སྐུ་ངོ་འཇུ་ཆེན་བཞག་འདུག་བ། རྒྱལ་བ་རིན་པོ་ཆེ་གིས། ཨ་ནི་སྐུ་ངོ་འཇུ་ཆེན་གྱིས་འདུག་བཏང་འོང་དུས་ལ་ཡ་དེ་ནི་བཙན་བྱོལ་གཞུང་གི་དཔལ་འབྱོར་གྱི་ནང་ལ་འབུམ་54འགྲོ་ཚར་འདུག་ཟེར་ཡ་ཅིག་ད་དེ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་བཤད་བསྡད་ཡ་ཅིག་ཡོད་རེད། ཨོ་ནི་དེ་གི་ནང་ལོགས་ལ་ཡང་འབུམ་26མ་གཏོགས་འགྲོ་སོང་བཏང་གི་བི་ལི་དེ་མ་གཏོགས་མི་འདུག་ལབ་ཀྱི་ཡོད་རེད། ད་དེ་ཡིན་དུས་གཞན་པ་དེ་ཚོ་ད་བྱས་ནས། ཨོ་ལག་པས་སྤྲད་བཞག་རྒྱུ་འདྲ་བོ་ངས་ཅིག་ཅིག་སྤྲད་བཞག་ཟེར་འདྲ་བོ་ཅིག་མ་གཏོགས་བིལ་འདྲ་བོ་བྱས་ཡོད་ཡིན་ས་མ་རེད། ཨོ་སྤྱིར་བཏང་ད་ཟློས་གར་ཚོགས་པ་རེད། སྐོར་གསུམ་རེད། ཆུ་བཞི་སྒང་དྲུག་ད་ཆུ་བཞི་སྒང་དྲུག་ག་ལ་ད་སྐབས་དེ་དུས་ས་དམག་གནམ་དམག་གཉིས་རྒྱག་བཞིན་འདུག་ལབ་ཀྱི་ཡོད་རེད། གནམ་གྲུ་གཏོང་ས་གནམ་གྲུ། རི་ལི་གཏོང་ས་རི་ལི། སྦ་སི་གཏོང་ས་སྦ་སི། དེ་ནི་ད་ག་ས་ག་ལ་ཡ་བོད་པ་ག་པར་ཡོད་ན་དེ་ལ་ཡ་ད་ཆུ་བཞི་སྒང་དྲུག་སྡུག་ཅག་རེད་ཟེར་ཁ་དམག་རྒྱག་གི་མི་བཏང་དགོས་ཀྱི་ཡོད་རེད་བ། འོ་དེ་ཚོ་ལ་འགྲོ་སོང་དེ་འདྲ་བཏང་ཤག་ལབ་ཀྱི་ཡོད་རེད། ཨ་ནི་ལྡི་ལི་ལ་དཔལ་འབྱོར་པེ་ཤག་བཞག་ས་དེ་ནི་ཨ་ནི་དེ་དུས་ར་ཕྲུག་མ་འོ་གི་ལ་རྩ་ལག་པ་ནས་བཞག་ཡིན་ས་རེད། པེ་ཤག་མང་ཤོས་དེ། འོ་གནས་ཚུལ་དེ་འདྲ་གོ་ཡ་ཡོད་རེད་ཤག་ནས་ནས། ད་དངུལ་མང་རྡོག་རྡོག་དེ་བཙན་བྱོལ་གཞུང་གི་དཔལ་འབྱོར་ལས་ཁུངས་ནས་བཏང་འོང་དུས་ཁོ་རེ་ནས་བཙན་བྱོལ་གཞུང་ཆགས་བསྡད་ཡོད་མ་རེད་པས། དེ་ནི་དེ་འདྲ་རེད། ཨ་ནི་སྐབས་དེ་དུས་ང་ཚོ་ཁོ་ར་བློ་ཕམ་དགོས་ག་རེ་ཡོད་ཟེར་ན། ཟློས་གར་དང་སྐོར་གསུམ། ཟློས་གར་དེ་ཚོ་ལ་དེ་ཡོད་རེད། ཧྥ་རན་སི་དང་། དེ་ནི་ག་རེ་རེད། རྒྱལ་ཁབ་ཕྱི་རྒྱལ་ཁབ་ཁ་ཤས་ཀྱིས་ང་ཚོ་ཟློས་གར་ཚོགས་པ་ལ་རོགས་རམ་ཡོད་རེད། རོགས་རམ་ག་རེ་ཡོད་ཟེར་ན། མདའ་ལ་ཡེ་ཙི་འདྲ་པོ་དང་གོས་ཐུང་སྟོད་ཐུང་འདྲ་པོ་དང་། ཨ་ནི་ཌོ་ལར་20-30དེ་འདྲ་རོགས་པ་བྱེད་མཁན་དེ་འདྲ་ཡོད་རེད། ཨོ་དེ་ནི་གཞུག་གུ་དེ་བཀག་ཤག་ཁོ་རེ། ཇོ་བོ་རིན་པོ་དབྱིན་ཇི་དེ་ཆུ་བཞི་སྒང་དྲུག་ལས་ཁུངས་རང་ནས་སླེབས་བྱས། ཨ་ནི་I'm sorry ནི་sorry ཟེར་གྱི་གོང་ལྟ་ནི་གོང་ལྟ་ཟེར་ཞོར་ད་དཀོན་མཆོག་མཁྱེན། ཨ་ནི་ད་ཁྱོད་རང་ཚོ་ལ་ཡི་གེ་གཞུང་གི་བཀའ་ཤག་ནས་འགྲོ་ཡ་ཡིན། བཀའ་ཤག་གིས་འགྲེལ་བཤད་ཡག་པོ་རྒྱག་གི་མི་འདུག་ཁྱོད་རང་ཚོགས་པ་ལ། ཁྱོད་རང་ཚོགས་པ་ལ་དངུལ་ཁྱོན་ནས་བཞག་ས་མ་ནས་ཡོད་རེད་ལབ་གི་འདུག་དེ་ནས་ད་ལས་ཁུངས་དེ་དེ་འདྲ་བོ་འགྲོ་ཡ་ཡིན། ཚང་མ་གི་ཁ་གཅིག་གྱུར་འདྲ་བོ་ཅིག་ཁྱོད་རང་ཚོ་ལ་དགའ་གི་མི་འདུག་དེ་འདྲ་ཡིན་དུས་ང་ཚོ་ཁྱོད་ཚོ་ལ་རོགས་པ་བྱས་ནས་ཡོང་གི་མི་འདུག་ཟེར་གྱི་ཁོ་རེ། ང་ཚོ་ཟློས་གར་ཚོགས་པ་དེ་ཚོ་དཀོན་མཆོག་གསུམ་སྐྱབས་བཅོལ་མེད་མཁན་འདྲ་པོ། ཨོ་དེ་འདྲ་གི་རོགས་རམ་བྱས་རེད། ད་དཀོན་མཆོག་གསུམ་བྱས་རེད། ཕ་དངོས་ཡོད་གནས་ཚུལ་རེད། ད་དེ་ཚོ་དངོས་འབྲེལ་མ་འོངས་པ་ལོ་རྒྱུས་ཅིག་བྲི་དགོས་ཆགས་ཀྱི་རེད་བ་ད། ཨ་ནི་གོང་ས་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་གྱི་ཡི་གེ་གི་རྒྱབ་ལོགས་ལ་ག་རེ་ཟེར་ན། ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཟེར་གྱི་སྤྲད་རེད་མ་གཏོགས། ངེད་ཀྱི་ཡུལ་ཁ་ཤས་ཅིག་དང་ངའི་མི་མང་ཁ་ཤས་ལ་དེ་སྤྲད་མ་རེད་བ་སྐུ་མདུན་གྱིས། ད་ཡིན་ནའི་འོག་གི་མེད་ཀྱི་བྱེད་མཁན་དེ་ཚོ་ཁོ་ར་དེ་འདྲ་གི་བློ་ཕམ་པོ་བྱས་རེད། ད་དཀོན་མཆོག་མཁྱེན། ང་ཚོ་ཡོད་ནི་ཆུ་བཞི་སྒང་དྲུག་གི་ཟློས་གར་དེ་ཚོ་ནི་ཅིག་ཅ་པ་ལི་ཨ་ཡ་ཆ་ཡ་བསྐོན་འགྲོ་འདུག་དེ་ཚོ་ལ་རོགས་རམ་འདྲ་པོ། ཨོ་གོས་ཐུང་སྟོད་ཐུང་འདྲ་ཏིག་ཏིག་སེ་རག་དགོས་རེད། དེ་བཀག་ཤག་རེད། དེ་འདྲ་རེད་ཤག་ནས་ད། ཤེས་འདི་ན་ཤེས་ཚོད་མི་འདུག་དངོས་འབྲེལ་དྲང་འབྲེལ་མི་མགོ་སྐམ་པོ་ལ་མིག་ཆུ་ཁྲུག་ཁྲུག་ཁྲུག་ཡོང་ཡ་དེ་འདྲ་གི་ང་ཚོ་ལ་དཀའ་ལས་སྤྲད་ཡོད་རེད། ད་ཇོ་བོ་རིན་པོ་སྤྲད་ཡོད་རེད། དཀའ་ལས་དེ་ག་སེ་མ་རེད་ད། དངོས་འབྲེལ་དྲང་འབྲེལ་སྤྲད་ཡོད་རེད། དེ་ག་སེ་མ་རེད། ཨོ་ཡ་དེ་འདྲ་རེད་གོ།